ཆོས་གྲོགས་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ང་ཚོའི་ལེ་ཚན་གོང་མའི་ནང་ལོགས་ལ་མཉམ་མེད་དྭགས་པོ་ལྷ་རྗེ་གིས་ལྗགས་རྩོམ་མཛད་པའི་དྭགས་པོ་ཐར་རྒྱན་གྱི་ནང་གི་ལེའུ་དང་པོ་དེ་ཞུས་ཟིན་པ་ཡིན། དེ་ཡང་དྭགས་པོ་ཐར་རྒྱན་གྱི་ནང་ལོགས་ལ་བྱང་ཆུབ་ཆེན་པོའི་སྤྱི་སྡོམ་དྲུག་དང་ལེའུ་21ཡོད་པའི་ནང་ལོགས་ནས། བྱང་ཆུབ་ཆེན་པོའི་སྤྱི་སྡོམ་དྲུག་གི་ནང་ལོགས་ལ་ཡང་དང་པོ་རྒྱུ་དང་། གཉིས་པ་རྟེན། གསུམ་པ་ཨ་ནི་རྐྱེན། བཞི་པ་ཐབས། ལྔ་པ་འབྲས་བུ། དྲུག་པ་ཕྲིན་ལས་བྱས་ནས་ཡོད་བསྡད་པ་དེ་རེད། དེའི་ནང་ལོགས་ནས་དང་པོ་རྒྱུ་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ལེའུ་དང་པོའི་ནང་ལ་ཞུས་ཟིན་པ་བྱས་ནས། ད་དེ་འདྲ་བའི་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་པའི་རྒྱུ་མཚན་གསུམ་གོང་ལ་ཞུས་ནས། དེ་འདྲ་བའི་ཁམས་བདེ་བར་གཤེགས་པའི་སྙིང་པོའམ། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་བགྲོད་པའི་ནུས་པ་དེ་གཅིག་མཚུངས་ཡོད་པ་ཡིན་ན། དེ་འདྲ་བའི་ནུས་པ་དེ་ཡར་སད་པ་དང་གོང་འཕེལ་དུ་འགྲོ་ཡ་དང་འཕེལ་རྒྱས་འགྲོ་ཡ་གི་ཆེད་དུ་ཨ་ནི་ག་རེ་དགོས་ཀྱི་ཡོད་རེད་ལབ་པ་ཡིན་ན། གཉིས་པ་དེ། གཉིས་པ་དེ་ག་རེ་དགོས་རེད་ཟེར་ན་རྟེན། ཇི་འདྲ་ཡིན་ཙང་རྟེན་འདི་ཧ་ལས་པའི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་རྟེན་དེ་ལ་ཡང་འགྲོ་བ་རིགས་དྲུག་ཡོད་པའི་ནང་ལོགས་ནས་མིའི་རྟེན། ང་ཚོ་ཡིན་ན་ཁ་སྐད་ལ་ཡང་མི་ལུས་རིན་པོ་ཆེ། དཔེ་ཆ་གི་ནང་ལོགས་ལ་བྱས་པ་ཡིན་ན་དལ་འབྱོར་གྱི་ལུས། དལ་འབྱོར་གྱི་མི་ལུས་རིན་པོ་ཆེ། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་གསུང་ཡ་འདི་གི་ད་དལ་འབྱོར་གྱི་མི་ལུས་རིན་པོ་ཆེ་དེ་གལ་ཆེན་པོ་ཡིན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དྭགས་པོ་ཐར་རྒྱན་གྱི་ནང་ལོགས་ལ་ཡང་རྟེན་མི་ལུས་རིན་ཆེན་གྱི་ལེའུ་གཉིས་པ་དེ་གསུང་ཡ་ལ་ཡང་དོན་ཚན་མི་འདྲ་བ་ལྔ་གི་ཐོག་ནས་གསུངས་ཡོད་རེད། དེ་ག་རེ་གསུངས་ཡོད་རེད་ཟེར་ན་སྡོམ་དེ་ཧ་ལས་པའི་གལ་ཆེན་པོ་རེད། དལ་བ་དང་ནི་འབྱོར་པ་དང་། ཡིད་ཆེས་འདོད་དང་དང་བ་སྟེ། ལུས་ནི་གཉིས་དང་སེམས་ནི་གསུམ། དོན་ལྔ་ཡིས་ནི་རྟེན་མཆོག་བསྡུས། བྱས་ནས་རྟེན་མི་ལུས་རིན་ཆེན་དེ་མར་བཤད་པ་བྱས་པ་ལ། ཨ་ནི་དལ་བ་བརྒྱད་དང་འབྱོར་པ་10ཚང་བའི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་བྱས་དལ་བའི་རྟེན་ཟེར་ཏེ་ལུས་ཀྱི་ཆ་ནས་བཤད་པ་ཡིན་ན་ལུས་དེ་ལ་ཚང་དགོས་ཡ་དེ་ལ་ཡང་ཨ་ནི་དལ་བ་བརྒྱད་དང་འབྱོར་པ་10ཚང་བ་བྱས། ལུས་ནི་གཉིས། སེམས་ནི་གསུམ་ཟེར་ཡག་གི་སེམས་ཀྱི་གསུམ་དེ་ལ་སེམས་ལ་ཡང་དད་པ་རྣམ་པ་གསུམ། དད་པ་རྣམ་པ་གསུམ་དེ་ག་རེ་ཟེར་ན་ཡིད་ཆེས་འདོད་དང་དང་བ་སྟེ་ལབ་ནང་བཞིན་བྱས་ནས་ཡིད་ཆེས་པའི་དད་པ། ཨ་ནི་འདོད་པའི་གི་དད་པ། ཨ་ནི་དང་བའི་དད་པ་བྱས་ནས། བྱས་ཙང་ལུས་ནི་གཉིས་དང་སེམས་ནི་གསུམ། དོན་ལྔ་ཡིས་ནི་རྟེན་མཆོག་བསྡུས་གསུངས་པ་ནང་བཞིན་བྱས་ནས། གང་ལྟར། རྟེན་མི་ལུས་རིན་ཆེན་གྱི་ལེའུ་འདི་ཡི་ནང་ལོགས་ལ་གཙོ་བོ་ཆེ་ཤོས་དེ་དལ་བ་བརྒྱད་དང་འབྱོར་པ་10། དད་པ་གསུམ། འོ་འདི་བཀའ་གནང་ཡོད་རེད། དེ་ཡང་རིམ་པ་བྱས་ནས་མར་ངོ་སྤྲོད་བྱས་ཡོང་ན། ང་ཚོའི་ནམ་རྒྱུན་ཡོངས་གྲགས་ལ་ཡང་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཟེར་ནས་ལབ་ཀྱི་ཡོད་པའི་དེའི་ནང་ལོགས་ནས། དལ་བ་བརྒྱད་འབྱོར་པ་10ཡོད་པའི་ནང་ལོགས་ནས། དང་པོ་དལ་བ་བརྒྱད་དེ་ག་རེ་ཟེར་ནས་ལབ་པ་ཡིན་ན། དལ་བ་ཟེར་ཡ་དེ་ང་ཚོའི་ཡིན་ན་ཡིག་སྐད་རེད་མ་གཞི། ཁ་སྐད་ནང་ལོགས་ལ་བྱས་པ་ཡིན་ན་དུས་ཚོད་ཡོད་པ། ཁོམ་པ། ཁོམ་པ་ཟེར་བ་རེད། དེ་གི་ལྡོག་ཕྱོགས་དེ་ལ་ཡང་མི་ཁོམ་པའི་གནས་བརྒྱད་དང་བྲལ་བའི་ཆ་ནས་ཁོམ་པ། ཁོམ་པའམ་དལ་བ། དལ་བ་ཟེར་དུས་ཙམ་པ་ལ་དུས་ཚོད་ཡོད་པ། ག་རེ་གི་དུས་ཚོད་ཡོད་པ་ཟེར་དུས་ཙམ་པ་ལ་ཡང་ཆོས་བྱེད་ཡག་གི་དུས་ཚོད་ཡོད་པ། ཡང་མིན་ན་དེང་སང་གི་སྐད་མ་བྱས་པ་ཡིན་ན་གོ་སྐབས་ཡོད་པ། Opportunity ཡོད་པ། འོ་དེ་འདྲ་ཅིག་ལ་ཟེར་གྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་ན་དལ་བ་བརྒྱད་དེ་ག་རེ་རེད་ཟེར་ན་སྐྱེ་བ། ད་སྐྱེ་བ་ལེན་ས་གི་མི་ཁོམ་པའི་གནས་བརྒྱད་དང་བྲལ་བ་ཡིན་ཙང་ད་མི་ཁོམ་པའི་བརྒྱད་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། དམྱལ་བ། ཡི་དྭགས། དུད་འགྲོ་དང་། ཀླ་ཀློ་ཚེ་རིང་ལྷ་དང་ནི། ལོག་ལྟ་སངས་རྒྱས་ཀྱིས་སྟོང་པ། ལྐུགས་པ་འདི་དག་མི་ཁོམ་བརྒྱད། ང་ཚོ་ནམ་རྒྱུན་ད་མདོ་གི་ནང་ལོགས་གསུང་ཡ་དེ་རེད། ད་དེ་ལ་བཀའ་གནང་ཡོང་དུས་ཙམ་པ་ལ་ཡང་དོན་ཚན་མི་འདྲ་བ་བརྒྱད་འདུག་ག། མི་ཁོམ་པའི་གནས་བརྒྱད། དེ་གི་གནས་བརྒྱད་པོ་དེ་ལ་སྐྱེ་བ་ལེན་སོང་ན་ཁྱེད་རང་དམ་པའི་ཆོས་སྒྲུབ་པའི་སྐལ་བ་དང་གོ་སྐབས་མེད་པ་ཡིན་ཙང་མི་ཁོམ་པའི་གནས་བརྒྱད་གསུང་ཡ་དེ་རེད། དེ་ལ་ཡང་བགོ་བཤའ་འདྲ་ཞིག་མར་བརྒྱབ་བཞག་པ་ཡིན་ན། ཨ་ནི་འགྲོ་བ་རིགས་གཞན་ལ་ཡང་བཞི་དང་མི་ལ་སྐྱེ་བ་ལེན་པ་ཡིན་ན་ཡང་ད་དུང་མི་ལ་སྐྱེ་བ་ལེན་པ་ཡིན་ན་ཡང་མི་ལུས་རིན་ཆེན་གྱི་གོ་ཆོད་མེད་པ་དེ་འདྲ་ཡོད་རེད། དང་པོ་དེ། ང་ཚོས་གསལ་གསལ་ཏིང་ཏིང་གྱིས་ཧ་གོ་ཐུབ་ཡ་ཅིག་ག་རེ་ཡོད་རེད་ཟེར་ན། དམྱལ་བ་ལ་སྐྱེ་བ་ལེན་པ་ཡིན་ན་རྦད་དེ་སྡུག་བསྔལ་དཔག་ཏུ་མེད་པ་ཞིག་མྱོང་གིན་བསྡད་པ་མ་གཏོགས་ཆོས་སྒྲུབ་པའི་སྐལ་བ་དེ་མེད་པ་ཡིན་ཙང་དམྱལ་བ་དེ་ལ་སྐྱེ་བ་དེ་མི་ཁོམ་པ་རེད། དེ་འདྲ་ཡིན་པ་ཡིན་ཙང་དམྱལ་བ་སྐྱེ་བ་དང་བྲལ་བ་ཡིན་ན་མི་ཁོམ་པའི་གནས་གཅིག་དང་བྲལ་བ་རེད། དེའི་ཤུགས་ཀྱིས་དེ་ལ་ཡི་དྭགས་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། བཀྲེས་སྐོམ་གྱི་སྡུག་བསྔལ་གྱིས་མནར་བྱས་ནས་བསྡད་ཀྱི་ཡོད་པ་ཡིན་ཙང་ཆོས་སྒྲུབ་པའི་སྐལ་བ་མེད་པ་རེད། མེད་པ་ཡིན་ཙང་ཡི་དྭགས་ཀྱི་གནས་སུ་སྐྱེ་བ་དེ་མི་ཁོམ་པའི་གནས་གཅིག་བྱས་ནས་ཡི་དྭགས་ཀྱི་གནས་སུ་སྐྱེ་བ་དང་བྲལ་བ་དེ་ཡང་མི་ཁོམ་པའི་གནས་གཅིག་དང་བྲལ་བ་རེད། དེའི་ཤུ་གུ་དེ་ལ་དུད་འགྲོ་ཅིག་ལ་སྐྱེ་བ་ལེན་པ་ཡིན་ན། དུད་འགྲོ་ལ་ཡང་ཅིག་གི་འབྱོར་པ་སྣ་ཚོགས་ཡོང་ཆོག་གི་རེད་དེ། ཡིན་ན་ཡང་དེ་ལ་གླེན་ཞིང་གཏི་མུག་པ་གི་སྡུག་བསྔལ་དེ་ཆེན་པོ་ཅིག་ཡོད་པ་ཡིན་ཙང་དམ་པའི་ཆོས་སྒྲུབ་པའི་སྐལ་བ་མེད་པ་ཡིན་ཙང་། ཨ་ནི་ཡི་དྭགས་དུད་འགྲོ་གི་གནས་སུ་སྐྱེས་པ་དེ་མི་ཁོམ་པའི་གནས་སུ་སྐྱེས་པ་རེད། དུད་འགྲོ་གི་གནས་སུ་སྐྱེ་བ་དང་བྲལ་བ་ཡིན་ན་ཨ་ནི་མི་ཁོམ་པའི་གནས་གཅིག་དང་བྲལ་བ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་ང་ཚོ་དམྱལ་བ་ཡི་དྭགས་དུད་འགྲོ་དེ་ཚོ་ད་ང་ཚོས་ལས་སླ་པོ་ཅིག་ཧ་གོ་ཐུབ་ཡ་ཅིག་རེད་དེ། ལྷ་ཡུལ་ལ་ཡང་སྐྱེ་བ་ལེན་སོང་ན་ད་ཞེ་པོ་ཅིག་མེད་འགྲོ་བསམ་གྱི་ཡོད་རེད་དེ། ལྷ་ཚེ་རིང་པོ་ལ་སྐྱེ་བ་ལེན་པ་ཡིན་ན་ཡང་། ཡང་ཅིག་དམ་པའི་ཆོས་མ་དྲན་པ། དེ་འདྲའི་གི་དཀའ་ངལ་ཡོད་པ་ཡིན་ཙང་། ད་ནི་ལྷ་ཚེ་རིང་པོ་ལ་སྐྱེ་བ་ལེན་པ་དེ་ཡང་མི་ཁོམ་པའི་གནས་ལ་སྐྱེ་བ་ལེན་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ལྷ་ཚེ་རིང་པོ་ལ་སྐྱེ་བ་ལེན་པ་དང་བྲལ་བ་ཡིན་ཙང་མི་ཁོམ་པའི་གནས་གཅིག་དང་བྲལ་བ་ཅིག་ཆགས་ཀྱི་ཡོད་རེད། ད་དེ་གས་དེ་འགྲོ་བ་རིགས་གཞན་ལ་ཡང་སྐྱེ་བ་ལེན་པ་དེ་མི་ཁོམ་པའི་གནས་བརྒྱད་ཀྱི་ནང་ལ་བཞི་དེ་རེད། དམྱལ་བ་ཡི་དྭགས་དུད་འགྲོ་ལྷ་ཚེ་རིང་པོ་བྱས། ད་མི་ལ་སྐྱེ་བ་ལེན་པ་ཡིན་ན་ཡང་། མི་ལུས་རིན་པོ་ཆེ་དང་དལ་བ་བརྒྱད་དང་འབྱོར་པ་10་ཚང་བ་ཅིག་ཆགས་ཀྱི་ཡོད་མ་རེད། དཔེར་ན་ཆ་བཞག་པ་ཡིན་ན་ཀླ་ཀློ་ལ་སྐྱེ་བ་ལེན་སོང་ན། ཀླ་ཀློའམ་དམ་པའི་ཆོས་ལ་ཡ་རྦད་དེ་ཁོ་རང་ཅིག་ཁས་མི་ལེན་མཁན་ནི་ལོག་ལྟ་ཅན་དེ་འདྲས་ཅིག་སྐྱེ་བ་ལེན་སོང་ན་ཡོང་གི་ཡོད་མ་རེད་བ། དེ་འདྲས་ཡིན་པ་ཡིན་ཙང་ཀླ་ཀློ་ལ་སྐྱེ་བ་ལེན་པ་དེ་ཡང་མི་ཁོམ་པའི་གནས་ལ་སྐྱེ་བ་ལེན་པ་རེད། ད་ག་ནང་བཞིན་གྱི། ཨ་ནི་རྦད་དེ་ལས་རྒྱུ་འབྲས་དང་མཆོག་གསུམ་ལ་ཡང་རྦད་དེ་ལོག་པར་ལྟ་དེ་ངེས་ཀྱི་ལོག་ལྟ་གི་ཅན་ཅིག་གི་གནས་ལ་སྐྱེ་བ་ལེན་པ་ཡིན་ན་ཡང་མི་ཁོམ་པའི་གནས་ཅིག་ལ་སྐྱེ་བ་ལེན་གྱི་ཡོད་རེད། ད་དེ་འདྲས་མ་ཡིན་པ་ཡིན་ན་ཡང་སངས་རྒྱས་འཇིག་རྟེན་དུ་བྱོན་པ་དང་བྲལ་བའི་གི་སྐབས། སངས་རྒྱས་ཀྱིས་སྟོངས་པའི་སྐབས་ཅིག་ལ་སྐྱེ་བ་ལེན་པ་ཡིན་ན་ཡང་མི་ཁོམ་པའི་གནས་ལ་སྐྱེ་བ་ལེན་གྱི་ཡོད་རེད། ད་ནང་བཞིན་གྱི། ད་ཅིག་ཆ་ཚང་ཅིག་ཚང་བསྡད་པ་ཡོད་པ་ཡིན་ནའི་རང་ཉིད་ལ་ལེགས་ཉེས་རྣམ་པར་འབྱེད་པའི་རྣམ་དཔྱོད་མེད་པའི་ལྐུགས་པ་གི་ད་ལྐུགས་པའི་ལུས་ཅིག་ལ་སྐྱེ་བ་ལེན་སོང་ན། འདི་ནི་ངག་ལྐུགས་པ་དེ་གཙོ་བོ་མ་རེད། ཡིད་ལྐུགས་པ་དེ་རེད། ཡིད་ལྐུགས་པའི་གི་གནས་ལ་སྐྱེ་བ་ལེན་པ་ཡིན་ན་ད་འདི་མི་ཁོམ་པའི་གནས་ལ་སྐྱེ་བ་ལེན་པ་ཟེར་བྱས་ནས་གང་བྱས་མདོར་བསྡུས་ནས་བཤད་པ་ཡིན་ན། དམྱལ་བ་ཡི་དྭགས་དུད་འགྲོ་ལྷ་ཚེ་རིང་པོ་སྐྱེ་བ་ལེན་པ་ཡིན་ན་ཡང་མི་ཁོམ་པའི་གནས་ལ་སྐྱེ་བ་ལེན་པ་རེད། མིའི་རིགས་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཀླ་ཀློ་དང་། ཨ་ནི། སངས་རྒྱས་ཀྱིས་སྟོངས་པ་དང་། ལོག་ལྟ་ཅན་དང་། ད་ག་ནང་བཞིན་གྱི་ལྐུགས་པའི་གི་གནས་ལ་སྐྱེ་བ་ལེན་པ་ཡིན་ན་ཡང་མི་ཁོམ་པའི་གནས་ལ་སྐྱེ་བ་ལེན་པ་རེད། དེ་དག་དང་བྲལ་བ་ཡིན་ན། ད་ནི་མི་ཁོམ་པའི་གནས་བརྒྱད་དང་བྲལ་ནས་དལ་བ་བརྒྱད་ཐོབ་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་གས་དེ་ད་དལ་བ་བརྒྱད་དེ་ཧ་ལས་པའི་གལ་ཆེན་པོ་རེད། ད་དེའི་གཞུག་གུ་དེ་ལ་དལ་བ་བརྒྱད་བྱས། ད་འབྱོར་པ་10་ཟེར་ཡ་ཅིག་ཡོད་རེད་བ། ད་འབྱོར་པ་10་ཟེར་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། སྤྱིར་བཏང་དལ་བ་བརྒྱད་དང་འབྱོར་པ་10་ཕར་ཚུར་ལ་ཡིན་ཆ་མཉམ་ཡིན་རེད་མ་རེད་མ་རེད་ཟེར་ཡ་གི་འདོད་ཚུལ་འདྲ་མིན་སྣ་ཚོགས་ཡོད་རེད། དེ་ཚོ་བཞག་ནས་ད་འབྱོར་པ་ཟེར་འབྱོར་པ་ཟེར་དུས་ཙམ་པ་ལ་ཅིག་གི་དེ་ལ་ཡ་བྱེད་ཆོག་ཆོག་ཡོད་པ་ཅིག་གི་གནས་སྟངས་འདྲ་བོ་དེ་ཀམ་ཕོར་ཊེ་བལ་ཡག་པོ་ཅིག་ཡོད་བསྡད་པ་ཅིག་ལ་ཡ་འབྱོར་པ་ཟེར་གི་རེད། འ་འོག་བ་ཡ་བཏགས་འབྱ་ན་རོ་འབྱོ་ར་འབྱོར། དེ་ལ་འབྱོར་པ་ཟེར་མཁན་དེ་ལ་10་ཡོད་པའི་ནང་ལོགས་ནས་རང་གི་འབྱོར་པ་ལྔ། གཞན་གྱི་འབྱོར་པ་ལྔ་ཟེར་ནས་10་ཅིག་བཤད་ཀྱི་ཡོད་རེད། རང་གི་འབྱོར་པ་ལྔ་ཅིག་ནི་ང་ཚོ་ནམ་རྒྱུན་ཡོངས་གྲགས་སྐྱོར་བསྡད་ཡ་དེ་མི་ཉིད་དབུལ་སྐྱེས་དབང་པོ་ཚང་། ལས་མཐའ་མ་ལོག་གནས་ལ་དད་ཟེར་བྱས་ནས་རྩ་བ་སྐྱོར་གྱི་ཡོད་པ་དེ་རེད། དང་པོ་དེ་ལ་རང་ཉིད་མི་ལ་སྐྱེ་བ་ལེན་པ། མིའི་ནང་ལོགས་ནས་དབུས་སུ་སྐྱེ་བ་ལེན་པ་ཟེར། ད་དབུས་སྐྱེ་བ་ལེན་ཟེར་དུས་ཙམ་པ་ལ་དཔེར་ན་བོད་འདྲ་བོ་ཅིག་ནས་ལྷ་ས་ལ་སྐྱེ་བ་ལེན་དགོས་ཡ་འདྲ་བོ་དང་ཡང་ལ་དྭགས་སོགས་འདྲ་བོ་ཅིག་ནས་གླེ་ལ་སྐྱེ་བ་ལེན་དགོས་ཡ་དེ་འདྲའི་ལ་རང་ལ་ཟེར་གྱི་ཡོད་མ་རེད། དམ་པའི་ཆོས་གང་དུ་དར་ས་གི་གནས་དེ་ལ་སྐྱེ་བ་ལེན་པ་དེ་ལ་དབུས་ལ་སྐྱེ་བ་ལེན་པ། དབུས་དབུས་དབུས་ཟེར་བསྡད་ཡ་དེ་ས་ཆ་གཙོ་བོའམ་ཡག་པོ་དེ་ལ་ཟེར་གྱི་ཡོད་རེད་བ། དབུས་ཟེར་ཡ་དེ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་དབུ་མ་ཟེར་ཡ་དེ་དབུ་དེ་མགོ་ལ་བཞག་ནས་དེ་གི་ཐོག་ནས་འགྲེལ་བཤད་ཞིག་ཕལ་ཆེར། གཞུང་ལུགས་ལེགས་བཤད་རེད་གཅིག་ནང་འགྲེལ་བཤད་རྒྱག་ཡོད་པ་དེ་དངོས་ཡོད་གནས་ཚུལ་འདྲ་བོ་བདེན་པ་འདྲ་ཅིག་ཏུ་ཡོད་རེད། དབུས་ཟེར་བསྡད་ཡ་དེ་གཙོ་བོའམ་ཡང་དག་པ་ཨ་ནི་ཕུན་སུམ་ཚོགས་པ་ཅིག་ལ་དབུས་ཟེར་གྱི་ཡོད་རེད། སངས་རྒྱས་ཀྱི་བསྟན་པ་བྱུང་ས་གི་གནས་དེ་ལ་ཡང་དབུས་ཟེར་གྱི་ཡོད་རེད། དེ་འདྲ་ཡིན་ཙང་མི་ཉིད་དབུས་སྐྱེས་བྱས། དེའི་གཞུག་གུ་དེ་ལ་དབང་པོ་ཚང་བ། ཨ་ནི་སྐྱེ་བ་ལེན་པ་ཡིན་ན་ཡང་ད་དབང་པོ་ཚང་ཡ་དེ་ཧ་ལས་པའི་གལ་ཆེན་པོ་ཡིན་ཙང་མི་ཉིད་དབུས་སྐྱེས་དབང་པོ་ཚང་། དེ་ནས་ག་རེ་རེད་ཟེར་ན། ལས་མཐའ་མ་ལོག་ལས་མཐའ་མ་ལོག་ཟེར་ནི་ག་རེ་ཟེར་དགོས་རེད་ཟེར་ན། ཚེ་འདི་ཡི་ནང་ལོགས་ལ་ཡང་མཚམས་མེད་པ་ལྔ། མཚམས་མེད་ལྔ་མ་བྱེད་མཁན་ཅིག་མཚམས་མེད་ལྔ་མ་བྱེད་མཁན་ཅིག་འོ་དེ་འདྲ་ཅིག་ལ་ལས་མཐའ་མ་ལོག་པ་ཟེར་དགོས་རེད། གནས་ལ་དད་པ་ཟེར་གི་གནས་དེ་འདུལ་བ། དམ་པའི་ཆོས་སངས་རྒྱས་ཀྱི་བསྟན་པའམ་འདུལ་བ་ལ་ཡང་དད་པ་ཡོད་བསྡད་པ། འོ་དེ་དེ་ལ་རང་འབྱོར་ལྔ། མི་ཉིད་དབུས་སྐྱེས། ཨ་ནི་མི་ཉིད་དབུས་སྐྱེས་དབང་པོ་ཚང་། ལས་མཐའ་མ་ལོག་གནས་ལ་དད། ད་དེ་རང་འབྱོར་ལྔ་རེད། ད་གཞན་འབྱོར་ལྔ་ཟེར་ཡ་དེ་ག་རེ་བརྩི་གི་ཡོད་རེད་ལབ་ཡིན་ན། རྩ་བ་འདྲ་པོ་དེ་ངས་ད་ལྟ་མཐོང་མ་སོང་། དེ་ངས་རྩ་བ་འདྲ་ཅིག་མར་ཅིག་བཟོ་བཞག་པ་ཡིན་ན། སངས་རྒྱས་འཇིག་རྟེན་ལ་བྱོན་པ། དེ་གལ་ཆེན་པོ་གཅིག་རེད། དེའི་གཞུག་གུ་དེ་ལ་དམ་པའི་ཆོས་བསྟན་པ། ཏག་ཏག་ཅིག་དམ་པའི་ཆོས་བསྟན་བསྡད་ཡག་གི་དུས་ཚོད་ཅིག་ཡོད་པ། སངས་རྒྱས་ཀྱི་བསྟན་པ་བསྟན་བཞག་པ་དེ་ད་ལྟ་ལ་ཡང་སངས་རྒྱས་ཀྱི་བསྟན་པ་གནས་བསྡད་ཡོད་པ། གནས་བསྡད་ཡོད་པ་ཙམ་དུ་མ་ཟད་དེའི་རྗེས་སུ་འཇུག་པ་ངས་ཡང་ཡོད་བསྡད་པ། ཨ་ནི་གཞན་གྱི་ལ་སྙིང་བརྩེ་བ། འོ་དེ་འདྲས་དེ་ལ་ལྔ་ཟེར་ནས་དེ་ངས་རྩ་བ་འདྲ་ཅིག་མར་བཟོས་བཞག་པ་ཡིན་ན། སངས་རྒྱས་བྱོན་དང་དམ་ཆོས་བསྟན། བསྟན་པ་གནས་དང་རྗེས་སུ་འཇུག་ཨ་ནི་སྙིང་བརྩེ་བ་ནི་གཞན་འབྱོར་ལྔ། དུ་རྩ་བ་འདྲ་ཅིག་མར་བཟོས་བཞག་ན་བློ་ལ་འཇགས་བདེ་བ་ཡོད་འགྲོ་བསམ་བྱུང་། དེ་གས་དེ་ལ་ཡང་ད་རང་འབྱོར་ལྔ་དང་གཞན་འབྱོར་ལྔ་ཚང་ནས་མདོར་བསྡུས་ན་དེ་འདྲ་བའི་གི་ལུས་དེ་ལ། ལུས་ནི་གཉིས་དང་ཟེར་ཡ་དེ་ལུས་གཉིས་དང་པོ་དེ། ཨ་ནི་དལ་བ་བརྒྱད་ཚང་ཡ། ཨ་ནི་གཉིས་པ་དེ་ལ་ཡང་འབྱོར་པ་10་ཚང་ཡ། འོ་དེ་གས་དེ་ག་ན་རེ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 ་བྱས་ནས་ག་ན་ཡོད་རེད། ད་དེའི་གཞུག་གུ་དེ་ལ་གལ་ཆེ་ཤོས་གཅིག་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། དེ་འདྲ་བའི་གི་མི་ལུས་རིན་པོ་ཆེ་ཅིག་ཐོབ་ཚར་རེད་བ། མི་ལུས་རིན་པོ་ཆེ་ཅིག་ཐོབ་ཚར་རེད་དེ། ཡིན་ན་ཡང་དེ་ལ་དོན་ཚན་གསུམ་གལ་ཆེན་པོ་ཞེ་པོ་རེད། དང་པོ་དང་པོ་དེ་དེ་འདྲ་བའི་མི་ལུས་རིན་པོ་ཆེ་དེ་ཐོབ་ཆོག་ཆོག་དེ་འདྲ་རེད་པས་ཟེར་ན་མ་རེད། ཧ་ཅང་རྙེད་པར་དཀའ་བ་རེད། ཧ་ལས་པའི་རྙེད་པར་དཀའ་བ་རེད། དལ་བའི་རྟེན་ནི་ཡིད་བཞིན་ནོར་ལས་ལྷག་ཅེས་ནས་རྦད་དེ་རྗེ་རིན་པོ་ཆེ་གིས་གསུངས་པ་ནང་བཞིན་བྱས་ནས། ད་གང་ཅི་དལ་བའི་རྟེན་དེ་ཧ་ལས་པའི་རྙེད་པར་དཀའ་བ་རེད། དལ་བ་དལ་བརྒྱད་ཀྱི་ནང་ལོགས་ལ་རྙེད་པར་དཀའ་ལུགས་དཀའ་སྟངས་དེ་ཧ་ལས་པའི་མང་པོ་གསུངས་ཡོད་མ་རེད་དེ། དོན་དག་སྙིང་པོ་བསྡུས་བྱས་ནས་བཤད་ནས་ཡིན་ན། ང་ཚོ་ནམ་རྒྱུན་ཡོངས་གྲགས་བྱས་ནས་ངོ་བོའི་གི་ཆ་ནས་དཀའ་བ། གྲངས་ཀྱི་ཆ་ནས་དཀའ་བ། དཔེ་ཡི་ཆ་ནས་དཀའ་བ། ཧ་ལས་པའི་རྙེད་པར་དཀའ་བ་རེད། ཡང་རྙེད་པར་དཀའ་ཚར་རེད་དེ། ཡིན་ན་ཡང་གཅིག་རྙེད་ཚར་དུས་ཙམ་པ་ལ་བརྟན་པོ་ཞེ་པོ་ཅིག་བསྡད་ཀྱི་ཡོད་ན་ད་འགྲིག་གི་འདུག་ཨ། གཅིག་རྙེད་ཚར་ན་ད་ལྷོད་ལྷོད་ཆགས་ཀྱི་ཡོད་ན། ཡིན་ན་ཡང་དེའི་གཞུག་གུ་དེ་ལ་རྙེད་པར་དཀའ་བའི་གཞུག་གུ་དེ་ག་རེ་རེད་ཟེར་ན། འཇིག་པར་སླ་བ་རེད། རྙེད་དཀའ་འཇིག་སླ། ཧ་ལས་པའི་འཇིག་པར་སླ་བ་རེད། ཧ་ལས་པའི་འཇིག་པར་སླ་བ་རེད། ག་དུས་བརླག་འགྲོ་གི་ཡོད་འགྲོ། ག་དུས་ཤི་འགྲོ་གི་ཡོད་འགྲོ། ག་དུས་མེད་པ་ཆགས་ཀྱི་ཡོད་འགྲོ། ཧ་གོ་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོས་རྙེད་པར་དཀའ་བ་ཡིན་པ་ཙམ་དུ་མ་ཟད་འཇིག་པར་སླ་བ་ཡིན་པ་དེ་ཞེ་དྲག་གི་ད་ཉེན་ཁ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ང་ཚོ་དཔེ་དེ་གཞུང་ལུགས་མང་པོ་ཅིག་གི་ནང་ལོགས་ལ་ཡང་འཇིག་པར་སླ་ཚུལ་སྒང་ལ་བསམ་བློ་བཏང་སྟངས་དེ་མི་རྟག་པའི་སྐོར་ལ་བསམ་བློ་བཏང་ཡ་དེ་ཧ་ལས་པའི་གལ་ཆེན་པོ་ཡིན་ཙང་། རྗེས་མ་གདམས་ངག་གི་ནང་ལོགས་ལ་ཡང་དང་པོ་དེ་ཨ་ནི་མི་རྟག་པའི་སྐོར་ལ་འདོན་གྱི་རེད། འདུས་བྱས་མི་རྟག་པ་དེ། ད་ང་ཚོས་ནམ་རྒྱུན་ཡོངས་གྲགས་ལ་བསམ་བློ་བཏང་པ་ཡིན་ན་ཡང་། ད་ཅིག་ག་རེ་ཟེར་དགོས་རེད། ང་ཚོས་ག་དུས་ཡིན་ན་ཡང་རང་ཉིད་ད་དེ་རིང་ད་ཤི་གི་མ་རེད་བསམ་ས་འདྲ་ཅིག་ཚོར་བ་ཡོད་རེད་བ། དེ་འདྲ་ཡིན་ཙང་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས། དེ་རིང་ཁོ་ན་མི་འཆི་ཞེས། བདེ་བར་འདུག་པ་རིགས་མ་ཡིན། བདག་ནི་མེད་པར་འགྱུར་བས་འདི། གདོན་མི་ཟ་བར་འབྱུང་བར་འགྱུར། ཅེས་ནས་ཅེས་གསུངས་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་དེ་ང་ཚོས་ངེས་པར་དུ་ད་ཤི་འགྲོ་གི་ཡོད་པ་ཏན་ཏན་རེད། ད་ང་ཚོ་ད་ལྟ་ཡང་བསྐྱར་སྤྱོད་འཇུག་གི་ནང་ལོགས་ལ་ཕལ་ཆེར་ལེའུ་གཉིས་པ་མེད་འགྲོ། ཐམས་ཅད་བོར་ཏེ་ཆ་དགོས་པ། བདག་གིས་དེ་ལྟར་མ་ཤེས་པས། མཛའ་དང་མི་མཛའ་དོན་གྱི་ཕྱིར། སྡིག་པ་རྣམ་པ་སྣ་ཚོགས་བྱས། ཐམས་ཅད་གཡུགས་ནས་འགྲོ་དགོས་ཀྱི་ཡོད་པ་དེ་ཧ་མ་གོ་བ་བྱས་ནས། སོ་སོའི་ཉེ་ས་དེ་ཚོ་ཁྲིད་ལ་ཅིག་རོགས་པ་འདྲ་བོ་བྱེད་ཡ་དང་། ཆགས་པ་གིས་ཀུན་ནས་བསླངས་ནས་རོགས་པ་བྱེད་ཡ། སོ་སོའི་མ་དགའ་ས་དེ་ལ་ཡང་ཨ་ནི་ཁོང་ཁྲོ་དང་ཞེ་སྡང་གིས་ཀུན་ནས་བསླངས་ནས་གནོད་པ་བྱེད་ཡ་སོགས་འདྲ་བོ་དེ་འདྲ་བྱེད་པ་རེད་བ། དངོས་གནས་བྱེད་ཀྱི་ཡིན་ན། མི་མཛའ་བ་རྣམས་མེད་འགྱུར་ཞིང་། མཛའ་བ་རྣམས་ཀྱང་མེད་པར་འགྱུར། བདག་ཀྱང་མེད་པར་འགྱུར་བ་སྟེ། དེ་བཞིན་ཐམས་ཅད་མེད་པར་འགྱུར། ཅེས་ནས་ཐམས་ཅད་ལོ་མེད་པ་ཆགས་ཡ་རང་རེད་བ། དེའི་གི་གནས་ཚུལ་དེ་མཁྱེན་དགོས་ཡ་ཧ་ལས་པའི་གལ་ཆེན་པོ་རེད་ཅེས་ནས་སྤྱོད་འཇུག་ནང་གསུངས་པ་དེ་རེད། ད་ག་ནང་བཞིན་གྱི་དེ་འདྲ་ཡིན་པ་ཡིན་ན། ཨ་ནི་དོན་ཚན་གསུམ་པ་དེ་ག་རེ་གལ་ཆེན་པོ་རེད་ཟེར་ན། རྙེད་པར་དཀའ་བ་རེད། འཇིག་པར་སླ་བ་རེད། ཡིན་ན་ཡང་ཕན་ཐོགས་ཆེན་པོ་ཞེ་པོ་རེད་བ། མི་ལུས་རིན་ཆེན་འདི་ཡི་ཐོག་ལ་ག་རེ་ག་རེ་ཡིན་ནའི་བྱེད་ཐུབ་ཀྱི་རེད། མཐོ་ས་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཀྱི་རེད། ཨ་ནི་དེ་ག་རེ་ཟེར་དགོས་རེད། ཆུང་ས་ནས་བཤད་པ་ཡིན་ན། འཇིག་རྟེན་དང་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་ལས་ཀ་བྱེད་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་འདི་འདྲ་བའི་མི་ལུས་རིན་པོ་ཆེ་ལ་ལྟ་བ་འདྲ་པོ་དེ་ག་འདྲས་ཅིག་འཛིན་དགོས་རེད་ལབ་པ་ཡིན་ན། གྲུ་ཡི་བློ་བཞག་དགོས་རེད། གྲུ་གཟིངས་ཀྱི་བློ་བཞག་དགོས་རེད་ཟེར་ནས་སྤྱོད་འཇུག་ནང་ལ། ལུས་ལ་གྲུ་ཡི་བློ་བཞག་ནས་ཟེར་གསུངས་ནས་གསུང་ཡ་དེ་དཔེ་གལ་ཆེན་པོ་རེད། དེ་ནས་དེའི་གཞུག་གུ་དེ་ལ་ད་ངའི་སེམས་ནང་ལོགས་ལ་ཡ་ཕན་ཐོགས་ཆེ་ཤོས་ཅིག་དེ་ཡོང་གི་ཡོད། སྤྱོད་འཇུག་དེ་མར་ཀློག་སྡོད་དུས། ད་ང་ཚོ་ལ་དཔེ་དེ་སྟབས་ཡག་ནས། ང་ཡིན་ནའི་འདྲ་འདུག་གསན་གཟིགས་གནང་མཁན་གྱི་ཆོས་གྲོགས་ཁྱེད་རང་ཡིན་ནའི་འདྲ་འདུག་དྲང་པོ་བཤད་དང་། དལ་བ་བརྒྱད་དང་འབྱོར་པ་10་གི་ཕལ་ཆེར་ཁྱད་ཆོས་དེ་མང་ཆེ་བ་དེ་ཚང་བསྡད་པའི་བཟོ་འདྲ་ཅིག་ཡོད་རེད། དེ་འདྲ་ཅིག་ཚང་ཡོད་ཀྱི་ཡོད་ཀྱི་ལ་ཡང་དམ་པའི་ཆོས་སྒྲུབ་མ་ཐུབ་ནས་ལས་འགྲོ་གི་འདུག་ཨ། ད་དེ་ངས་ཕངས་པོ་ཞེ་པོ་ཅིག་རེད་བསམ་ཡག་གི་དེ་སྤྱོད་འཇུག་ནང་ལོགས་ལ། འདི་འདྲའི་འབྱོར་པ་རྙེད་གྱུར་ནས། བདག་གིས་དགེ་གོམས་མ་བྱས་ན། འདི་ལས་བསླུས་པ་གཞན་མེད་དེ། འདི་ལས་རྨོངས་པའང་གཞན་མེད་དོ་གསུངས་ཡ་ཞིག་འདུག་ད་འདི་ངས་ཞེ་དྲག་གི་དཔེ་ནུས་པ་ཆེན་པོ་འདྲ་ཞིག་མཐོང་གི་འདུག་གཅིག་གི་ག་རེ་ཟེར་དགོས་རེད། རྒྱུ་གི་ཆ་ནས་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་པ། རྟེན་ནི་མི་ལུས་རིན་ཆེན་དེ་འདྲའི་ཐོབ་བསྡད་པ་ཡོད་པ། རྐྱེན་ནི་དགེ་བའི་བཤེས་གཉེན་ཡོད་པ། གྲོགས་ཚངས་པ་མཚུངས་པར་སྤྱོད་པ་དེ་ནི་ཡོད་བསྡད་པ། གཅིག་གི་ན་ཡ་ཚ་ཡ་དེ་ནི་ཉུང་ཉུང་ཡིན་པ། ད་དེ་འདྲའི་གི་གོ་སྐབས་བཟང་པོ་ཅིག་ཡོད་ཀྱི་ཡོད་ཀྱི་ལ། དུས་ཚོད་ཡོད་བསྡད་ཀྱི་ཡོད་ཀྱི་ཡོད་ཀྱི་ལ་དམ་པའི་ཆོས་སྒྲུབ་མ་ཐུབ་ནས་ལུས་འགྲོ་ཡ་དེ། ད་འདི་ལས་བསླུས་པ་གཞན་མེད་དེ། འདི་ལས་རྨོངས་པའང་གཞན་མེད་དོ་གསུང་ཡ་དེ། སྤྱོད་འཇུག་ནང་ལོགས་ལ་ཕ་གཅིག་ནན་པོ་འདྲ་བོ་བྱས་ནས་ཞུ་ལ་དོ། ད་འདི་ལས་མགོ་སྐོར་བཏང་ཡ་ཆེ་བ་ཅིག་མ་རེད། འདི་ལས་རྨོངས་པ་ཅིག་ཡང་གཞན་ཡོད་མ་རེད་ཟེར་ནས་གསུང་ཡ་དེ། དེ་འདྲ་ཡིན་ཙང་སྤྱོད་འཇུག་ནང་ལོགས་ལ་ཕ་ཐ་མ་ཐ་མ་དེ་ལ་ཅིག་འུ་འདྲ་ཅིག་ཐུག་ནས་རྨོངས་པ་དུས་སུ་གཉིད་མ་ལོག་གསུངས་འདུག་རྨོངས་པ་ཟེར་དུས་ང་ཚོ་ལ་འབོད་ཀྱི་ཡོད་པའི་སྐད་ཆ་རེད་བ། ཝེ། ཨིན་ཇི་སྐད་མ་སོང་ན་ཌ་ཕར། ད་ཝེ། ད་གཉིད་ཁུག་མ་བསྡད་གསུང་ཡ་དེ། རྨོངས་པ་ཟེར་ནས་ཚིག་བཅད་དགོས་འདུག་དུས་སུ་གཉིད་མ་ལོག་ཟེར། ད་དུས་ཚོད་འདི་འདྲའི་བཟང་པོ་ཡོད་པའི་སྐབས་ལ་གཉིད་མ་ཁུག་གསུང་ཡ་དེ། ད་དེ་ད་ང་ཚོ་རྙེད་པར་དཀའ་བ་རེད། འཇིག་པར་སླ་བ་རེད། དེའི་སྒང་ལ་ཡང་ཕན་ཐོགས་ཆེན་པོ་ཞེ་པོ་རེད། དེ་ཡིན་ཙང་ལུས་ལ་གྲུ་ཡི་བློ་བཞག་ནས་ག་རེ་ཟེར་དགོས་རེད། མི་ཡི་ལུས་དེ་ལ་གྲུ་ཡི་བློ་བཞག་ནས་ཨ་ནི་འཁོར་བའི་གི་རྒྱ་མཚོ་ཆེན་པོ་དེ་ལས་གྲོལ་དགོས་ཀྱི་རེད། རྨོངས་པ་དུས་སུ་གཉིད་ལོག་མ་བསྡད། འབྱོར་པ་འདི་འདྲའི་ཅིག་ཐོབ་པའི་སྐབས་དེ་ལ་ད་དུང་དགེ་བ་ལ་མ་གོམས་པ་ཡིན་ན་ད་དེ་ལས་ལྐུགས་པ་ཅིག་ད་ཡོད་མ་རེད་ད་གསུང་ཡ་དེ། ད་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་དེ་ངོ་སྤྲོད་གནང་བ་དེ་རེད། ད་དེ་ངོ་སྤྲོད་གནང་བའི་གི་མཉམ་དུ་ལ་ཡང་མཇུག་དེ་ལ་ག་རེ་བཀའ་གནང་ཡོད་རེད་ཟེར་ལབ་པ་ཡིན་ན། ད་ང་ཚོས་ལམ་རིམ་དེ་ཚོའི་ནང་ལོགས་ལ་ཡང་དལ་བའི་རྟེན་ལ་སྙིང་པོ་ལེན་ཚུལ་ཟེར་ཆོག་དལ་འབྱོར་རྙེད་དཀའ་ཚུལ་དེ་ཚོ་བཤད། ད་དལ་འབྱོར་དེ་ལ་ཡང་སྙིང་པོ་ལེན་པ་ཡིན་ན་སྙིང་པོ་ག་འདྲ་ལེན་ཡ་ཡོད་རེད་ཟེར་ལབ་ཡོང་དུས། དེ་ནང་བཞིན་བྱས་ནས་འདི་ཡི་ནང་ལོགས་ལ་ཡང་མི་ལུས་རིན་པོ་ཆེ་འདི་ལ་ཕན་ཐོགས་ཆེ་བ་ཡིན་ན། ད་མི་ལུས་རིན་པོ་ཆེ་དེ་བེད་སྤྱོད་བཏང་ནས་ག་རེ་ག་རེ་བྱེད་ཐུབ་ཀྱི་རེད་ཟེར་ལབ་པ་ཡིན་ན། ལས་ཀ་གཙོ་བོ་གསུམ་བྱེད་ཐུབ་ཀྱི་རེད། ཆུང་ཆུང་ཅིག་ཡིན་པ་ཡིན་ན། བསམ་བློ་ཆུང་ཆུང་ཅིག་ཡིན་པ་ཡིན་ན། སྐྱེ་བ་ཕྱི་མ་ལ་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་བ་ལེན་མ་དགོས། ངན་སོང་ལ་སྐྱེ་བ་ལེན་མ་དགོས་པ་ཅིག་བྱེད་ཐུབ་པ་ཅིག་དེའི་ཆེད་དུ་ལ་དགེ་བ་10་ལ་འབད་པ་ཅིག་བྱེད་ཐུབ་ཀྱི་རེད། ད་དེ་སྐྱེས་བུ་ཆུང་ཆུང་རེད། སྐྱེས་བུ་ཆུང་ངུ་དེ་རེད། དེ་ལས་ཀྱང་ཤུགས་ཆེ་སུ་ཡོད་པ་ཡིན་ན་སྐྱེ་བ་རྗེས་མ་དེ་ལ་འཁོར་བའི་གནས་ལ་སྐྱེ་བ་ལེན་མ་དགོས་པར་ཐར་པའི་གོ་འཕང་ཐོབ་པ་ཅིག་བྱེད་དགོས་རེད། དེ་སྐྱེས་བུ་འབྲིང་རེད། ད་དེ་ལས་ཀྱང་ཤུགས་ཆེ་བ་བྱས་ནས་རང་ཉིད་འཁོར་བ་ལས་ཐར་ནས་ཐར་པའི་གོ་འཕང་ཐོབ་པ་ཙམ་དུ་མ་ཟད། མ་གྱུར་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་གི་སེམས་ཅན་ཐམས་ཅད། ཨ་ནི་སངས་རྒྱས་ཀྱི་གོ་འཕང་འགོད་ཡག་གི་ཆེད་དུ་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་དེ་གི་ད་ཐེག་པ་ཆེན་པོའི་གི་སེམས་བསྐྱེད་སྐྱེ་ཐུབ་ཡག་ཅིག་ཡོང་ཐུབ་ཡག་ཅིག་ཡོང་གི་རེད། ད་དེ་སྐྱེས་བུ་ཆེན་པོ་རེད་ཅེས་ནས། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་བོད་ལ་མར་ཕེབས་ནས་བྱང་ཆུབ་ལམ་གྱི་སྒྲོན་མེ་བརྩམས། བྱང་ཆུབ་ལམ་གྱི་སྒྲོན་མེ་གི་ནང་ལོགས་ལ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཞེས་ཡོད་པའི་ནང་ལོགས་ནས་སྐྱེས་བུ་ཆུང་ངུ། སྐྱེས་བུ་འབྲིང་། སྐྱེས་བུ་ཆེན་པོ་ཞེས་ནས་ཡོད་པ་དེ་དྭགས་པོ་ལྷ་རྗེ་གིས་དེ་བཀའ་གནང་ཡོད་རེད། ད་འདི་ཞེ་པོ་ཅིག་གི་འབྲེལ་བ་དེ་ཡག་པོ་ཞེ་པོ་ཅིག་མི་འདུག་བས། དལ་བ་བརྒྱད་དང་འབྱོར་པ་10་ཚང་བའི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་དེ་ཧ་ལས་པའི་རྩ་ཆེན་པོ་རེད། རྙེད་པར་དཀའ་བ་རེད། འཇིག་པར་སླ་བ་རེད། ཕན་ཐོགས་ཆེན་པོ་ཞིག་ཡོད། ཕན་ཐོགས་ག་རེ་ཡོད་རེད་ཟེར་ན། ཁྱེད་རང་ལ་ཡང་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ། ཆུང་ཙག་སྐྱེས་བུ་ཆུང་ངུ། འབྲིང་། སྐྱེས་བུ་འབྲིང་། ཆེན་པོ་ཡིན་ན་སྐྱེས་བུ་ཆེན་པོའི་གི་ལམ་ལ་ཡང་བགྲོད་ཐུབ་པ་ཅིག་བྱེད་ཐུབ་ཀྱི་རེད་ཟེར་ནས་ད་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་དེ་དུས་བཀའ་གནང་ཡོད་རེད། དེ་ངས་གནད་འགག་ཆེན་པོ་ཞེ་པོ་རེད་བསམ་བསམ་གྱི། ད་དེ་འདྲའི་ཅིག་ཡོད་ཚར་བའི་གཞུག་གུ་དེ་ལ། རྟེན་མི་ལུས་རིན་ཆེན་འདི་ཡི་ནང་ལོགས་ལ་དེ་གས་དེ་ཆ་ཚང་ཅིག་ཚང་ཚར་བ་ཡིན་ན་ཡང་། ད་ལུས་ནི་གཉིས་དང་སེམས་དེ་ལ་ཡང་གསུམ་དགོས་རེད། ག་རེ་དགོས་རེད་ལབ་པ་ཡིན་ན། ང་ཚོའི་མི་ཚེའི་ནང་ལོགས་ལ། ང་ཚོ་ཆུང་ཆུང་སྐབས་ལ་ཡིན་ན་དད་པ་ཟེར་དེ་གལ་ཆེན་པོ་ཞེ་དྲག་མཐོང་གི་མེད། སློབ་སྦྱོང་། ཤེས་རབ། རིག་པ། རྣམ་དཔྱོད་དེ་ཚོ་ཞེ་པོ་གལ་ཆེན་པོ་མཐོང་གི་ཡོད། ལོ་ཡར་ཆེ་རུ་ཆེ་རུ་འགྲོ་གི་རེད་པ། ད་སུ་རྩ་ཆེན་པོ་རེད་ཤག་ཟེར་ན། གང་ཟག་སུའི་རྒྱུད་ལ་དད་པ་ཡོད་མཁན་དེ་ཞེ་དྲག་གི་རྩ་ཆེན་པོ་ཡིན་པའི་ཚོར་བ་དེ་སླེབས་ཀྱི་འདུག་དེ་འདྲ་ཡིན་ཙང་དད་པ་གསུམ་དེ་གལ་ཆེན་པོ་རེད་གསུངས་རེད། དད་པ་དང་པོ་དེ་ལ་ཡིད་ཆེས་པའི་དད་པ་ཟེར། ཡིད་ཆེས་འདོད་དང་དང་བ་སྟེ། ཡིད་ཆེས། ཡིད་ཆེས་ཟེར་ན་མི་གཅིག་ལ་ཡིད་ཆེས་ཡོད་མེད་ཟེར་ཡ་གི་ཊ་ར་སི་ཊི་ཟེར་ཡ་དེ་མ་རེད། ཡིད་ཆེས་དེ་ག་རེ་གི་ཡིད་ཆེས་རེད་ཟེར་ན། ལས་རྒྱུ་འབྲས་ལ་ཡིད་ཆེས། ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་པ་ཡིན་ན། ད་འདི་ག་དུས་ཡིན་ན་ཡང་ཡང་དག་པའི་ལམ་ལ་འགྲོ་གི་རེད་བ། ང་ཚོ་དེང་སང་དུས་ཚོད་ལ་ཡང་རྣམ་དཔྱོད་ཡོད་མཁན་མང་པོ་ཡོད་རེད་དེ། ལས་འབྲས་ལ་ཡིད་ཆེས་བྱེད་མཁན། ལས་འབྲས་ལ་ཡིད་ཆེས་བློ་སྐྱེལ་མཐའ་གཅིག་ཏུ་ཡིད་ཆེས་ཡོད་མཁན་དེ་ཉུང་ཉུང་རེད་བ། དེ་འདྲ་ཡིན་ཙང་དང་པོ་དེ་ལས་འབྲས་ལ་ཡིད་ཆེས་པའི་ཡིད་ཆེས། གཉིས་པ་དེ་ག་རེ་རེད་ཟེར་ན་འདོད་པས། འདོད་པ་ཟེར་དེ་ག་རེ་འདོད་པ། རྒྱུ་ཅ་ལག་འདོད་པ་མ་རེད། བླ་ན་མེད་པའི་བྱང་ཆུབ་དོན་དུ་གཉེར་བའི་འདོད་པ་ཡོད། གསུམ་པ་དེ་ག་རེ་རེད་ཟེར་ན་དང་བ། དཀོན་མཆོག་གསུམ་ལ་པའི་སེམས་ནི་ཡིད་ནི་རང་ནི་ཡིད་ནི་རང་བའམ་ཡིད་ནི་དང་བ། འོ་དེ་འདྲས་ཀྱི་དད་པ་ཅིག་ལ་ཡ་དང་བའི་དད་པ་ཟེར་བྱས། དེ་འདྲས་ཡིན་ཙང་ཡིད་ཆེས་པའི་དད་པ། འདོད་པའི་གི་དད་པ། ཨ་ནི་དང་བའི་དད་པ་ཟེར་བྱས་ནས་དད་པ་གསུམ་དེ་གས་དེ་ཡོད་པ་ཡིན་ན། ད་རྟེན་མི་ལུས་རིན་ཆེན་དེ་ད་ཕུན་སུམ་ཚོགས་པ་ཅིག་ཆགས་ཀྱི་ཡོད་རེད་ཟེར་བྱས་ནས། ད་དྭགས་པོ་ལྷ་རྗེ་གིས་བཀའ་གནང་ཡ་དེ་རྡོག་རྡོག་འདྲ་པོ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་། དྭགས་པོ་ལྷ་རྗེ་གིས་བརྩམས་པའི་དྭགས་པོ་ཐར་རྒྱན་གྱི་ནང་གི་ལེའུ་གཉིས་པ་རྟེན་མི་ལུས་རིན་ཆེན་གྱི་ལེའུ་དེའི་ནང་ལོགས་ལ། གལ་གནད་ཆེ་ཤོས་དེ་ལུས་ཀྱི་ཆ་ནས་དལ་བ་བརྒྱད་དང་འབྱོར་པ་10་ཚང་ཡ་དེ། སེམས་ཀྱི་ཆ་ནས་ཡིད་ཆེས། འདོད་པ། དང་བ། དེ་འདྲས་ཀྱི་དད་པ་གསུམ་ཚང་བ་ཡིན་པ་ཡིན་ན། དེ་འདྲ་བའི་རྟེན་དེ་མི་ལུས་རིན་ཆེན། དལ་བ་བརྒྱད་དང་འབྱོར་པ་10་ཚང་བའི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཟེར་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ལེའུ་གཉིས་པའི་གི་ནང་ལོགས་ལ་ཡང་རྟེན་མི་ལུས་རིན་ཆེན་གྱི་སྐོར་ལ་གནས་ཚུལ་རྡོག་རྡོག་དེ་དེ་རེད། བྱས་ན་རྟེན་མི་ལུས་རིན་ཆེན་འདི་འདྲས་ཅིག་ཡོད་ན་ད་འགྲིག་གི་རེད་པས། ཨ་ནི་སངས་རྒྱས་ཀྱི་གོ་འཕང་དེ་ཨ་ནི་ལག་པ་ནང་ལ་བཞག་པ་ནང་བཞིན་ཡོང་གི་རེད་པས་ཟེར་ན་ཡོང་གི་མ་རེད། ག་རེ་དགོས་རེད་ཟེར་ལབ་པ་ཡིན་ན། ཁྱེད་རང་ལ་ཡང་རྐྱེན་དགེ་བའི་བཤེས་གཉེན་དགོས་རེད། དགེ་བའི་བཤེས་གཉེན་ཅིག་མེད་པ་ཡིན་ན་ཡོང་གི་མེད་པ་ཡིན་ཙང་ལེའུ་གསུམ་པའི་ནང་ལོགས་ལ་ཡང་དགེ་བའི་བཤེས་གཉེན་གྱི་སྐོར་ལ་བསྟན་གྱི་ཡོད་རེད། ང་ཚོ་ལེ་ཚན་རྗེས་མའི་ནང་ལོགས་ལ་དགེ་བའི་བཤེས་གཉེན་གྱིས་བསྟན་པའི་ལེའུ་དེ་སྦྱང་གི་ཡིན། ཐུགས་རྗེ་གནང་།